ད་རིང་ལེའུ་གསུམ་པ་གནང་རོགས། ལེའུ་གསུམ་པ་འདི་ནང་ལ་ད་ད་རིང་ང་ཚོ་འགྲེལ་བཤད་རྒྱག་ཡའི་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། འདི་ནང་ལོགས་ཀྱི་མཱས་ཊར་པེཇ་དང་ཨ་ནི་character style, paragraph style ལབ་ནས་དེ་ཚོ་གསུམ་ཞུས་ཆོག་ཅིག་ད་དང་པོ་ཁྱེད་རང་ཚོ་གིས་སྔོན་ནས་ད་ག་རེ་བྲིས་ཡོད་པ་ཡིན་ན་Microsoft Word ནང་ལ་presentation དེ་འདྲ་རོགས་ཅིག་གང་ལོ་མ་དེ་འདྲ་བྲིས་བཞག་ཡོད་ན། ཚུར་ཀོ་པི་བྱེད་དུས་ཙམ་པ་འདི་འདྲའི་རང་སླེབས་ཀྱི་རེད། ད་ད་གིན་ཁ་སང་ཉི་མ་ངས་ཞུས་པ་ནང་བཞིན་ཛུམ་བཏང་ཡ་ཆེད་དུ་Alt མནན་བྱས་ཙི་ཙི་འཁོར་ལོ་ཡར་སྐོར་ར་བརྒྱབ་ན་འགྲིག་གི་རེད། གལ་སྲིད་ད་མའུ་སི་ལབ་ཡ་བྱེད་རོགས། ང་ཚོ་ཙི་ཙི་འཁོར་ལོ་དེ་མེད། ཙི་ཙི་མེད་པ་རོགས་བྱས་ན་འདི་བེད་སྤྱོད་བཏང་འགྲིག་གི་རེད། ཛུམ་ཊུལ་ལབ་ནས་ཡོད་རོགས། འདི་སྒང་མནན་བྱས་ནས་འདི་བཏང་ན་འགྲིག་གི་རེད། ད་ད་ལྟ་ཆ་ནས་ཞུ་ཡས་ལ་ག་རེ་རེད་ལབ་ན། ཁྱེད་རང་གིས་གལ་སྲིད་ད་འདི་ནང་ལ་Microsoft Word ནང་ལོགས་ལ་བྲིས་རྒྱུ་དེ་ཚུར་ཀོ་པི་བྱེད་པ་འདྲ་བྱས་ན་འདི་འདྲ་སླེབས་ཀྱི་རེད། ད་འདི་ཞེད་དགོས་ཡ་དང་འདི་འདྲ་ཁེ་པོ་ཅིག་ཡོད་མ་རེད། གང་ཡིན་ཟེར་ན་འདི་ནང་ལོགས་ལ་ང་ཚོ་གི་གཙོ་བོ་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། འདི་ནང་ལོགས་ལ་ཡིག་གཟུགས་དེ་Minion Pro སྒང་ལ་བསྡད་ཡོད་རེད། ཡིན་ནའི་ཕར་ཕྱོགས་ནས་ཁྱོད་རང་གིས་བཤུས་དུས་ཙམ་པ་སྨོན་ལམ་དབུ་ཆེན་བཤུས་ཡིན་ན་འདྲ། ཁྱུང་མོ་ལམ་ཡིན་ན་འདྲ། སམ་བྷོ་ཊ་ཡིན་ན་འདྲ། TCRC ཡིན་ན་འདྲ། ག་རེ་ཡིན་ནའི་ད་འདི་ཁྱད་པར་ཡོད་མ་རེད། བཤུས་དུས་ཙམ་པ་ཕར་ནས་བཤུས་དུས་ཙམ་པ་སྨོན་ལམ་དབུ་ཆེན་བྱས། དེ་ལ་ཚུར་སྦྱར་ཡོང་དུས་ཙམ་པ་དེ་ལ་Minion Pro ཆགས་འགྲོ་གི་རེད། ད་དེ་བཟོ་བཅོས་རྒྱག་ཡ་ལ་ག་རེ་ལབ་ན། ཆ་ཚང་འདུག་ཟེར་ནས་ཙི་ཙི་ཡར་བསྡམས་པ་ཡིན་ན་འགྲིག་གི་རེད། ཡང་མིན་ན་ཁ་སང་འདི་སྔོན་ལ་གལ་སྲིད་ཁྱེད་རང་ཕབ་ལེན་བྱས་ཡོད་ན་Control A མནན་པ་ཡིན་ན་ཆ་ཚང་བསྡམ་གི་རེད། ད་འདི་རྗེས་ལ་འདི་ནང་ལ་ཕེབས། ད་ཁྱེད་རང་གི་ཡིག་གཟུགས་བླུགས་ཡོད་ན་དེ་རེད། ད་གང་བློ་མ་ལ་འདི་མནན་རོགས་བྱེད་རོགས། ད་འདི་རྗེས་ལ་ད་ལྟ་ཆ་ནས་ཁ་སང་ཉི་མ་ངས་འདི་ངེད་ཀྱི་ད་བི་ཌིའོ་གཟིགས་ཡོད་པ་ཡིན་ན། ཁྱེད་རང་ཚོ་གིས་དེ་སྨོན་ལམ་དབུ་ཆེན་ནང་ལ་རྙོག་དྲ་ག་རེ་སླེབས་ཡིན་ལབ་ན། པྲེ་ཛེན་ཊེ་ཤན་དེ་འདྲ་བ་བྱས། ས་ག་བཏགས་སྒ་ལབ་ཡ་དེ་ཅིག་ཁྱད་མཚར་ཅིག་སླེབས་འདུག་ག་ན་རོ་གོ་ལབ་ཡ་དེ་ཁྱད་མཚར་དེ་འདྲ་སླེབས་འདུག་ཡིག་གཟུགས། ད་དེ་ང་ཚོ་མ་ཡོང་ཡ་ཆེད་དུ་ག་རེ་བྱས་རེད་ལབ་ན། ད་ལྟ་མེག་ནི་ཕའི་པེཇ་ཏུ་བཏང་ད། འདི་མ་ཡོང་ཡ་ཆེད་དུ་ཨ་ནི་ཐབས་ཤེས་གཅིག་ག་རེ་ཡོད་ལབ་ན། ང་ཚོ་ཁ་སང་ལེའུ་གཉིས་པ་ནས་ངས་ཞུས་པ་ཡིན། དང་པོ་ཆ་ཚང་བསྡམས། འདི་ཅལ་འདི་ཐིག་གསུམ་ཡོད་རྒྱུ་ཅིག་འདུག་ཐིག་གསུམ་ཡོད་རྒྱུ་འདི་ནང་ལ་ཕྱིན། འདི་ལ་ཕྱིན། འདི་ལ་མནན་བྱས། Adobe Word Ready Paragraph Composer ལབ་ཡ་འདི་ནང་ལ་མནན་རོགས་བྱེད། མནན་པ་ཡིན་ན་ཁོ་ཏག་ཏག་འགྲིག་གི་རེད། ད་ད་ལྟ་འདི་ནང་ཐིག་རྟགས་རུ་དམར་རྟགས་རུ་མང་པོ་སླེབས་འདུག་འདི་ག་རེ་རེད་ཞུ་བ་ཡིན་ན། ངས་ད་ལྟ་འདི་ནང་ལ་Type ནང་ལ་ཕྱིན། འོ་འདི་ལ་ཅིག་སླེབས་རེད། ད་ལྟ་ཁོ་ད། Type ནང་ཡིན་ས་མ་རེད། Layout ནང་ལ་མ་རེད་མ་རེད། Edit ནང་ལ་ཡིན་གྱི་རེད། ཅིག་ཡིན་ན། ཡ། Edit ནང་ལ་ཕྱིན། Edit ནང་ལ་འོ་འདི་ལ་Spelling ལབ་ཡ་ཅིག་རོ། འདི་ང་ཚོ་ཨིན་ཇི་ལ་ཡིན་ན་བེད་སྤྱོད་གཏང་གི་རེད། ད་ལྟ་བོད་ཡིག་ལ་དེ་འདྲ་རང་གཏང་གི་མ་རེད་ལབ་ནས་ད། ཡོད་མ་རེད་ལབ་ནས་ཁྱད་མཚར་འདུག་ར་དེ། འོ་དེ་རེད། ད་འདི་ནང་ལོགས་ཁྱེད་རང་ཚོ་ཏག་ཏག་འགྲིག་སོང་། ད་ཏོག་ཙམ་ཞུ་ཨ། འགྲིག་པ་ཡིན་ན། ད་ཡིག་གཟུགས་འདི་ཏག་ཏག་འགྲིག་པ་བྱས། ཡི་གེ་འདི་ད་གིན་ནང་བཞིན་ད་ཡར་མར་དེ་སྐྱོ་བོ་དེ་སྐྱོ་འགྲོ་དང་ཁྱད་མཚར་འདི་འདྲ་མེད་རྒྱུ་བྱེད་རོགས། འདི་འདྲ་ཡིན་པ་ཡིན་ན་ཏག་ཏག་འགྲིག་ཚར་རེད། ད་ཁྱེད་རང་ཚོ་ད་གིན་ངས་ཞུ་བ་ནང་བཞིན། འདི་ཐིག་གསུམ་འདི་ལ་ཕྱིན། དང་པོ་ཡི་གེ་ཆ་ཚང་ཕར་བསྡམས། འདི་ཐིག་གསུམ་འདི་ལ་ཕྱིན། འགྲོ་བྱས། འདི་འདི་མནན་ན་འགྲིག་རེད། འདི་གང་མནན་ན་འགྲིག་རེད། འདི་ཁྱད་པར་ཡོད་མ་རེད། འོ་འདི་ལ་མར་ད་འདི་གསུམ། ཡང་གལ་སྲིད་ཁྱོད་རང་གིས་འདི་གསུམ་འདི་ལ་འདི་འདྲའི་རོ་སླེབས་མེད་པ་ཡིན་ན། ཁྱོད་རང་ཚོ་དང་པོ་ག་པར་འགྲོ་ཡ་ལབ་ན། འདི་སྒང་ལ་འགྲོ་རོགས་བྱེད། Essential Classic སྒང་ལ་མནན་རོགས་བྱེད་རོགས། ཁྱེད་རང་ཚོ་དཔེ་ཆ་འདི་སྒང་དེ་བསྡད་ཡོད་ཀྱི་རེད། Essential ལ་བསྡད་ཡོད་རེད། ད་ལྟ་གལ་སྲིད་གསར་པ་ལྟ་མཁན་ཡིན་ན། ཡང་མིན་ན་Book སྒང་ལ་བསྡད་ཡོད་རེད། ཡང་མིན་ན་Essential སྒང་བསྡད་ཡོད་རེད། ཡིན་ནའི་Essential Classic ནང་བསྡད་རོགས་བྱེད། འདི་ན་ད་ག་རང་བཟོས་ཡོད་རེད། འདི་བྱས་སོང་། ད་འདི་རྗེས་ལ་ང་ཚོ་ད་གལ་སྲིད་ལེའུ་གཉིས་པ་གཟིགས་ཡོད་ན། ད་ང་ཚོ་ཡི་དེ་ཅིག་ཆེ་ཆུང་འགྲོ་ཡ་དང་ཆེ་ཆུང་བཏང་སྟངས་དང་ཆ་ཚང་ཡོད། ད་ངས་འདི་ཞུས་པ་ཡིན། གང་འདི། ད་ད་ལྟ་འདི་ནང་ལ་ང་ཚོ་གི་ཁ་སང་འདི་ངས་ཞུས་པ་ནང་བཞིན། ད་ཡིག་གཟུགས་ཆེ་ཆུང་བཟོ་ཡ་དང་འདི་གལ་སྲིད་ལེའུ་གཉིས་པ་གཟིགས་ཡོད་ན་ཁྱེད་རང་ཚོས་ཕལ་ཆེར་མཁྱེན་གྱི་རེད། ད་འདི་རྗེས་ལ་འདི་ཆ་ཚང་ཕར་བསྡམས་བྱས། ད་དང་པོ་འདི་ན་ག་པར་འགྲོ་དགོས་རེད། ཡིག་གཟུགས་ཆེ་ཆུང་ནང་འགྲོ་རོགས་བྱེད་རོགས། ཡིག་གཟུགས་ཆེན་པོ་ག་ཚོད་དགོས་ཡོད་མེད་ཆེ་ལོས་ཅིག་ཡོད་ར། འདི་ཁྱེད་རང་ཚོ་གི་གང་ལྟར་རག་ལས་ཀྱི་རེད། ཡིན་ནའང་ད་ལྟ་ང་ཚོ་ད་གལ་སྲིད་པི་རིན་ཊི་ཨའུ་ཊི་བྱས་འགྲོ་དང་དཔེ་ཆ་དེ་འདྲ་བཟོས་ན་ང་ཚོ་གི་ཡིག་གཟུགས་ཅིག་ཡོད་ར། ཕལ་ཆེར་18ནང་བཞག་མཁན་འདུག་ཕལ་ཆེར་ད་གལ་སྲིད་ཡི་གེ་ཆེན་པོ་གཏོང་དགོས་ཡོད་ན། དེ་འདྲ་མེད་པ་ན་ཡིག་གཟུགས་16ནང་བཞག་མཁན་འདུག་འདི་བྱས་ཙང་ཡིག་གཟུགས་ཆེན་པོ་བཟོས་བྱས་ཕོན་ཊི་སའིཛ་བྱས། འདི་བྱས་ལ་ལེ་ཌིང་ལབ་ཡ་རེད། ད་ཁ་སང་ངས་ཞུས་པ་ནང་བཞིན་ལེ་ཌིང་ལབ་ཡ་དེ་ནང་ལོགས་ལ་ཡི་གེ་གཉིས་བར་གྱི་རྒྱང་ཐག་དེ་ངས་ཞུས་སོང་། གང་བློ་མ་བཞུགས་སོ་ལབ་ཡ་དེ་དང་འདི་མགོ་འདི་དང་བླ་མ་དང་མགོན་པོ་འདི་གཉིས་བར་ལ་ཁྱད་པར་བཟོས་ཡོད་རེད། དེ་ལ་ལེ་ཌིང་ལབ་ཡ་དེ། ད་ལེ་ཌིང་ལབ་ཡ་དེ་ཁྱེད་རང་ཚོ་ག་ཚོད་བཞག་དགོས་ཡོད་མེད་དེ་ཁྱེད་རང་ཚོ་གཟིགས་གཟིགས་གནང་རོགས་བྱེད་རོགས། ད་དེ་སོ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 ་གང་ལ་རག་ལས་རོགས། ཨ་ཡ་ད་འདི་ཆ་སོང་། ད་འདི་རྗེས་ལ་འདི་ཟུར་ལ་ཕེབས་བྱས། འདི་ཟུར་ལ་ཡོད་རོགས། འདི་ཟུར་ལ་ད་ལྟ་དེ་ཅི་ཡོད་རེད། Justify with the last line aligned left ལབ་དོ། འོ་འདི་ག་ནེམ་རོགས་བྱེད། ནེམ་ཚར་སོང་ན་ད་ད་ལྟ་གལ་སྲིད་ཁྱད་པར་མཐོང་མ་རེད། དེ་ཡིན་ནའི་ད་འདི་ཅི་ཡོད་རོགས། འདི་སྒང་ལ་ཌི་ལིཊ་ལབ་ཡ་ཅིག་ཡོད། ང་ཚོ་ཌི་ལིཊ་ལབ་ཚུར་འཐེན་ད་རོགས། ཁོ་གང་ཡིན་ཟེར་ན། ཚུར་ཀོ་པི་བྱས་ཡོད་ན་ཁོ་འདུ་ལི་རེད་ད། ཡར་མར་འཁྲུག་འདི་རོགས། ཨ་ནི་འདུ་བཞིན་ཏག་ཏག་ཡར་སྒྲིག་རོགས་བྱེད་རོགས། ཨ་ནི་ཁོ་རང་ཏག་ཏག་ཆགས་འགྲོ། ད་འདི་བྱས་སོང་། ད་འདི་ཚར་བ་བྱས། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད་ལབ་ན། ད་འགོ་བརྗོད་བྱེད་རོགས། འགོ་བརྗོད་དེ་དཀྱིལ་མ་ལ་བཞག་རོགས་ཅིག་དང་པོ། འདི་འགོ་བརྗོད་བྱེད་རོགས། འདི་འགོ་དེ་དཀྱིལ་མ་ཏག་ཏག་ལ་བཞག་དགོས་ལ་དེ་ལ་འགྲོ་དེ། དེ་ལ་འགྲོ་ན་འགྲིག་རེད། འདི་གང་ལ་འགྲོ་ན་འགྲིག་རེད། འདི་ཁྱད་པར་བཟོས་མ་རེད། Align Center ལབ་ན་འགྲིག་རེད། ཡང་མིན་ན་Justify Align ལབ་ན་འདི་གཉིས་ཁྱད་པར་བཟོས་མ་རེད། འདི་གཉིས་གོ་འགྲོ་ན་འགྲིག་རེད་རོ། ད་འདི་རྗེས་ལ་ང་ཚོ་གི་ད་ལྟ་ངས་ཞུ་བ་ནང་བཞིན། ད་བོད་ཡིག་ལ་ཡིན་ན་ཨིན་ཇིའི་ཐོག་ལ་ཡིན་ན་དེ་སི་རྙོག་དྲ་ཞེ་དྲག་རང་མེད་རེད། ཡིན་ན་བོད་ཡིག་ཐོག་ལ་ག་རེ་རྙོག་དྲ་ཡོད་ལབ་ན། ང་ཚོ་དེ་ཤད་འཐེན་ཡ་ཅིག་རོ། ད་དཔེར་ན་ཆ་བཞག་ན་དེ་ལ་སླེབས་དོ་དེ། དེ་ལ་ཤད་སླེབས་སོང་རེད། ད་དེ་དཀྱིལ་མ་དེ་ཤད་དཀྱིལ་མ་དེ་ལ་ཆེ་ཆུང་སྟོང་ཆ་ཆེ་ཆུང་ཅིག་རོ། ཁྱེད་རང་ཚོ་གཟིགས་ཡོད་མེད་ཐེ་ཚོམ་རེད་ཤག་ད་དེ་ལ་ད་ལྟ་ཤད་དེ་གཉིས་བར་ལ་སྟོང་ཆ་གཅིག་དང་ཡང་དེ་ལ་ཤད་སྟོང་ཆ་གཅིག་ཡོད་རེད། དེ་གཉིས་བར་ལ། དེ་སྟོང་ཆ་དེ་སྐད་ཞེ་པོ་ཅིག་ཁ་ཤས་ཆེན་པོ་ཁ་ཤས་ཆུང་ཆུང་སྙིང་རྗེ་མོ་རང་སླེབས་མི་འདུག་འདི་བཟོ་ཡ་ཆེད་དུ་ག་རེ་བྱེད་ཡ་ལབ་ན་འདི་གང་ཟག་བདམས། འདི་གང་ཟག་བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ད་གི་འདི་ཐིག་གསུམ་ཅིག་ཡོད། འོ་དེ་ལ་ཕྱིན། དེ་མར་ཕེབས་བྱས་དེ་Justification ལབ་རེད། དེ་ནང་ལ། འདི་ད་མགྱོགས་ལམ་འདི་འདི་རེད། Control Alt Shift J ལབ། ད་འདི་དེ་འདྲ་རོ་དྲན་པ་ཉར་ཐུབ་ན་ཡག་པོ་རེད། ཡིན་ནའི་ཉར་མ་ཐུབ་ན་དེ་ལ་ཕེབས་Justification ལབ་དེ་འདི་ནང་ནེམ་བྱས། ད་ཁྱེད་རང་ཚོ་ག་རེ་བྱེད་ལབ་ན། ང་ཚོ་དེ་ནང་ལ། Word spacing བྱས་Desired བྱས་Maximum དེ་ཚོ་ཏག་ཏག་བཞག་རོགས་བྱེད་རོགས། ཁྱེད་རང་ཚོ་དེ་ལ་Preview ལབ་དེ་ནེམ་རོགས་བྱེད། ད་འདི་རྗེས་ལ་Letter spacing ལབ་ཡོད་རེད། Letter spacing ཁྱེད་རང་ཚོ་གལ་སྲིད་ཨིན་ཇི་ཏོག་ཙམ་ད་འདི་མཁྱེན་གྱི་ཡོད་པ་ཡིན་ན་ཏོག་ཙམ་ཡང་ཁྱད་པར་ཤོར་གི་རེད། ད་འདི་ནང་ལ་Letter spacing ལབ་དུས་ཙམ་པ་ཡི་གེ་གཉིས་བར་གྱི་ཁྱད་པར་འདི་ལབ་དགོས། ད་ཡིན་ངས་ད་འདི་ནང་ལ། འདི་ཡོད་ར་ཤད་གཉིས་བར་གྱི་སྟོང་ཆ་དེ་ལབ་དགོས་ར། ད་འདི་ནང་ལ་ཤད་གཉིས་བར་གྱི་སྟོང་ཆ་དེ་མའི་ནས་དེ་ལ་མའི་ནས་བྲིས་རོགས་བྱེད་རོགས། དེ་ཕྱོགས་དེ་ལ་མའི་ནས། མའི་ནས་དེ་བྱས། འཐེན་རྟགས་ལབ་ར་འཐེན་རྩིས་ཀྱི་རྟགས་བྱེད་རོགས། འོ་དེ་བྱས་ལྔ་བྲིས་རོགས་བྱེད། ད་འདི་རྗེས་ལ་དེ་ལ་ལྔ་གཅིག་པུ་བྲིས་ན་འགྲིག་གི་རེད། ད་གལ་སྲིད་ཁྱེད་རང་ཚོ་གིས་དེ་ཞུ་ཨ། གལ་སྲིད་ཁྱེད་རང་ཚོ་གིས་དེ་ལ་ལྔ། འཐེན་རྟགས་ལྔ་དང་ཕ་གི་ལྔ་གཅིག་པུ་བྲིས་ན་ནི་འགྲིག་གི་མི་འདུག་བསམ་ན་10བྲིས། དེ་ལ་འཐེན་རྟགས་10དེ་ལ་10གཅིག་པུ་བྲིས་ན་འགྲིག་རེད། གཞན་དག་ལག་པ་རྩ་བ་ནས་མ་འཆང་རོགས་གྱིས། འགྲིག་ཚར་ད། ཆ་སོང་། ད་ཁྱེད་རང་ཚོ་གིས་ད་ལྟ་འདི་འདྲས་ཅིག་སླེབས་ཡ་ཡོད་རེད། ད་ང་ཚོ་ལ་མཚམས་མཚམས་ཤད་འདི་དཀྱིལ་འདི་ལ་སླེབས་ཀྱི་རེད། མཚམས་མཚམས་དོ་ད་ངས་ཞུ་བ་ནི་ཤད་ཁྱེད་ཚོ་འདི་ལ་དཀྱིལ་མ་དེ་འདྲ་སླེབས་རེད། དེ་ད་ཞུ་ལ་འགྲོ་ཆོག་ཅིག་ད་ལྟ་འདི་ལ་ང་ཚོ་Paragraph Style དང་Character Style དེ་འགྲོ་གི་ཡིན་རོ། ཁྱེད་རང་ཚོ་ཡི་ཏོག་ཏོག་མགོ་ཚོས་རེད་བསམ་གྱི་འདུག་འོ་དེ་ཡིན་ཙང་རེད་ད། ད་འདི་རྗེས་ལ་ང་ཚོ་འདི་ནང་ལོགས་ལ་དཔེ་ཆ་གང་འདྲ་ཅིག་ཡིན་ན་ཡང་འགོ་བརྗོད་འདི་དང་འདི་འོག་ཅིག་ཡོད་རོ། འདི་དང་འདི་འགོ་བརྗོད་འདི་མ་འདྲ་བ་ཅིག་ཡིག་གཟུགས་མ་འདྲ་བ་ཅིག་སླེབས་ཀྱི་རེད། ད་སླེབས་ཀྱི་རེད་ལབ་ན་ད་ང་ཚོ་ཕལ་ཆེར་འདི་འདྲ་བཟོ་དགོས་རེད། ད་འགོ་བརྗོད་འདི་ལ་ད་ལྟ་18བཞག་དོ། 19 20རུ་བཞག་པ་ཆ་བཞག་འོ་འདི་ལ་18བྱས། ད་ཁྱེད་རང་ཚོ་གིས་དེ་ཟུར་འདི་ལ་དེ་འདྲས་མེད་པ་ཡིན་ན། དེ་ནང་ལ་ཝིན་ཌོ་ནང་ཕྱིན། མར་འོ་དེ་ལ་ཕེབས་དང་རོ། Styles ལབ་ཡ་ཅིག་དེ་ལ། Styles། འོ་དེ་ནང་ལ་Character Style འདི་དང་Paragraph Style གཉིས་ཀ་ལེན་དགོས་རེད་ད། འདི་གཅིག་ནེམ། གོ་ནས་གཅིག་འགྲོ། ཡང་རང་འཇགས་Window ནང་ཕྱིན། ཡང་ག་དུ་དེ་Styles ནང་ན་ཕྱིན། ཨ་ནི་Paragraph Style ནང་ན་གཉིས་ཀ་ལེན་དགོས་རེད། འདི་གཉིས་ལེན་ཚར་ན་ཨ་ནི་ཁོ་གཉིས་ཏག་ཏག་དེ་ལ་སླེབས་འགྲོ་གི་རེད་ད། གལ་སྲིད་དེ་ལ་མ་སླེབས་པ་ཞིག་འདུག་བསྡད་ཡོད་ན་དེ་འདྲའི་སླེབས་ཀྱི་རེད། དང་པོ་ཁྱེད་རང་ཚོ་ཡི་འདི་སླེབས་དུས་ཙམ་པ། ག་རེ་བྱས་རེད། འདི་གང་དེ་ལ་དེ་ཅིག་འདུག་དེ། དེ་གྲུ་བཞི་ཅིག་འདུག་འོ་འདི་གང་ནེམ། ནེམ་བྱས་ཏུས་འཐེན་ཞོར་རོ། འདི་ནང་ལ་བོགས་ན་སྔོ་རྟགས་ཆགས་སོང་ན་སྔོན་པོ་རྟགས་སྔོན་པོ་རེ་ཆགས་སོང་ན་འདི་ཚར། ད་འདི་རྗེས་ལ་ག་རེ་བྱས་རེད་ལབ་ན། ང་ཚོ་འདི་གཟུགས་པོ་རེད་ལབ་དགོས། ད་ང་ཚོ་body ལབ་རེད་ང་ཚོ། ད་འགོ་བརྗོད་མིན་པ་བྱས་འགོ་བརྗོད་ཀྱི་འོག་འདི་ཆགས་ཡོད་རེད་བ་འདི། ད་དེ་འགོ་བརྗོད་རེད། ད་ཁྱེད་རང་ཚོས་ག་རེ་བྱས་ལབ་ན་འགོ་བརྗོད་འདི་ཡིན་དུས་ཙམ་པ་འདི་སྒང་ལ་འདུག་ཕྱིན་ཆ་ཚང་དག་པ་དམ་བྱས། Paragraph Styles ལབ་ཡ་དེ་ཐེངས་མ་གཅིག་ནེམ། འདི་འོག་ལ་ཅིག་འདུག་དེ་ལ་plus sign ཅིག་ཡོད་རེད། སྡོམ་རྩིས་ཀྱི་རྟགས་འདྲ་ཅིག་ཡོད་རེད་དེ་ལ། འོ་འདི་ལ་ཐེངས་མ་གཅིག་ནེམ་རོགས། ནེམ་ན། ད་འདི་ནེམ་ཚར་དུས་ཙམ་པ། ད་གོང་ད་དེ་དེ་སྤྲུག་འགྲོ་གི་འདུག་དེ་འོ་ཡ་ད་ནེམ་ཚར་སོང་ན་འདི་ལ་ཡོད་རོགས། Paragraph Style ལབ་ཡ་དེ་ལ་ཐེངས་མ་གཉིས་ཞུས་དོ་རོགས། ཐེངས་མ་གཉིས་ནེམ་ད་རོགས། ཐེངས་མ་གཉིས་ནེམ་དུས་ཙམ་པ་འདུག་སེ་རེད། ད་ཁྱེད་རང་ཚོ་དེ་ལ་ག་རེ་བྱས་ལབ་ན་དེ་ལ་body ལ་འབྲི་རོགས་བྱེད། BODY། མ་རེད། Heading རོ་འོང་ད། HA། Heading འབྲི་རོགས་བྱེད་རོགས། ད་head ལབ་ནའི་འདྲ། Heading ལབ་ནའི་འདྲ། H1 ལབ་ནའི་འདྲ། ཁྱེད་རང་ཚོ་མིང་གཅིག་བཏགས་དགོས་རེད། གང་ལྟར་བོད་སྐད་བཏགས་ཆོག་རེད། ད་ང་ཚོ་ད་ས་ག་ད་ག་ན་ར་དགོས་རེད། མ་གོ་ད་ག་ན་དགོས་རེད་ད། ད་དེ་འདྲའི་བཏགས་པ་ཡིན་ན་དཔེར་ན་ཆ་བཞག་ན་དེ་ངས་འདུག་ཟེར་ནས་ད་བཞག་རོགས། ཡིན་ནའི་དེ་ལ་ཡག་པོ་རང་མཐོང་མི་འདུག་མིག་གིས་ཞེ་དྲག་མཐོང་མི་འདུག་འོ་དེ་ཚོ་ང་ཚོས་ཨིན་ཇི་ཐོག་ནས་བྲིས་ཡོད། དེ་ན་ཨིན་ཇི་ཐོག་ནས་བྲིས་དགོས་རྒྱུ་མཚན་དེ་དེ་ཨ་ནི་ངས་ཞུས་པ་ཡིན། Head བཞག་ཡིན་ད་རོ། ད་དེ་head ཆགས་ཚར་རེད། དེ་མགོ་དེ་ཆགས་རོ། ད་གཟུགས་པོ་དེ་ག་ཚོད་དགོས་ཡོད་ལབ་རེད། གཟུགས་པོ་དེ་ལ་ངས་ད་དེ་གཟུགས་པོ་རེད། Body རོ། དེ་head ཆགས་ཡོད་མ་རེད། དེ་སྒང་ལ་མ་ནེམ་པ་བྱས་ཡང་མགོ་ནས་གསར་པ་ཞིག་བཟོས་རོགས་བྱེད་རོ། དེ་སྒང་ལ་ཐེངས་མ་གཅིག་ནེམ། དེ་ལ་ཐེངས་མ་གཉིས་ཞུས་ད་རོ། ཐེངས་མ་གཉིས་ནེམ་དུས་ཙམ་པ་body ཆགས་འགྲོ་རེད། BODY body། Okay ནེམ་མེད་ཅིག་ད་གེ་གོ་ཆེ་བོ་མ་རེད། ད་འགྲིག་ཚར་རེད། ད་ད་ལྟ་དེ་འགོ་བརྗོད་བྱེད་རོ། ད་ཡི་འགོ་བརྗོད་དེ་ག་བ་ཡོད་རེད། Paragraph Style ནང་ཡོད་རེད། འགོ་བརྗོད་དེ་སྒང་ལ་ཐེངས་མ་གཉིས་ནེམ། ཐེངས་མ་གཉིས་ནེམ་ཚར་སོང་ན་ཁོ་རང་ཅིག་window ཅིག་ཆུང་ཆུང་ཅིག་copy རེད། ད་འདི་ག་རེ་བྱེད་ཡ་ལབ་ན་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལ་ཕྱིན། ད་ད་ལྟ་འདི་ནང་ལ་Indent and Spacing ལབ་ཡ་ཅིག་རེད། Indent and Spacing ལབ་ཡ་ཅིག་རེད། འོ་འདི་ག་ནེམ་བྱས། ཁྱེད་རང་ཚོ་ཏོག་ཙམ་ཟུམ་བཏང་ཆོག་ཅིག་དེ་ལ་ཅིག་ཏོ། འདི་ག་རེ་ཞུ་གི་ཡོད་ལབ་ན། ཡི་གེ་འདི་འགོ་བརྗོད་འདི་དང་འདི་འོག་གི་ཡི་གེ་འདི་བར་ལ་སྟོང་ཆ་འདི་ཏོག་ཙམ་ཆེན་པོ་བཞག་གི་ཡིན། འདི་གང་ལ་ད་གིན་ང་ཚོ་leading ལ་བཟོས་བཟོས་རེད། ཡིན་ན་ཡང་དེ་ལ་འགོ་བརྗོད་འདི་དང་འདི་གཉིས་བར་ལ་མ་འདྲ་བ་བཟོས་ཡིན་ལབ་པ་ཡིན་ན་འདི་ནེམ་ཡོད་རེད། ད་འདི་ག་འདྲ་བྱས་ལབ་ན། ཁྱེད་རང་ཚོ་དེ་ལ་དོ་left hand དང་མང་པོ་བྱས་ཡོད་རེད། ཁྱེད་རང་ཚོ་དེ་ལ་ཞེ་དྲག་ཞེ་དྲག་མ་བྱས་ན་ཡོད་རེད། ད་ལྟ་ཆ་ནས་ད་ང་zoom out བྱེད་རོགས། ཁྱེད་རང་ཚོ་དེ་ལ་གཟིགས་དང་རོགས། དེ་འདྲ་རོགས་ཞིག་འགྱུར་བ་བཏང་འགྱུར་བ་འགྲོ་གི་འདུག་ལབ་ན་འདི་ཕར་འགྲོ་གི་འདུག་བ། Left ལབ་ཡ་དེ་རོགས། ད་ཁྱེད་རང་first line indent ལ་དོ། ད་ལྟ་དེ་ལ་X། དེ་དང་དེ་དེ། Space before the space after དེ་གཉིས་ལ་ད་བེད་སྤྱོད་བཏང་ཡ་ད་ཁྱེད་རང་ཚོ་གཙོ་བོ་གཙོ་བོ་དེ། Space after ལབ་དུས་ཙམ་པ་འགོ་བརྗོད་ཀྱི་རྗེས་ལ་ཨ་ནི་སྟོང་ཆ་བཞག་དགོས་ཡོད་ལབ་རེད། འགོ་བརྗོད་ཀྱི་མདུན་ལ་སྟོང་ཆ་བཞག་དགོས་ཡོད་ན་དེ་ནི་མེད་རེད། ད་ལྟ་འདི་གམ་སྟེ། འགྲིག་ཚར། ད་འདི་འགོ་བརྗོད་འདི་དང་འདི་དཀྱིལ་མ་ལ་སྟོང་ཆ་ཅིག་ཡོད་རེད། འོ་འདི་ད་གིན་ངས་ད་ལྟ་ཞུ་བ་ནང་བཞིན་double click ནེམ། Double ཐེངས་མ་གཉིས་ནེམ་བྱས། ཨ་ནི་Indent and Spacing ནང་ཕྱིན། འགྲོ་ཚར་སོང་ན་ཨ་ནི་འདི་ལ་ཡོད་ར། འདི་གལ་སྲིད་ཁྱེད་རང་གི་འགོ་བརྗོད་ཀྱི་མདུན་སྒང་འདི་ལ་ཡང་སྟོང་ཆ་དགོས་ཡོད་ལབ་ན་འདི་མནན་ན་འགྲིག་གི་རེད། དེ་ག་ན་དཔེར་ན་ཆ་བཞག་ན་ངས་དེ་ལ་མནན་པ་བྱས། འདི་གམ་བཞག་པ་བྱས་ར། ད་ལྟ་འགྱུར་བ་འགྲོ་མ་སོང་ར། དམིགས་བསལ་འགྱུར་བ་རུ་མཐོང་མ་སོང་། ད་ལྟ་མཐོང་མ་སོང་། འདི་ག་རེ་ཡོད་ལབ་ན་འདི་སྒང་ལ་ཡི་གེ་གཅིག་སླེབས་པ་ཡིན་ན་འགྱུར་བ་མཐོང་གི་རེད། ད་ལྟ་མཐོང་མ་རེད། འདི་འོ་འདི་ལ་ད་ལྟ་སྟོང་ཆ་དེ་རེད། འདི་གཉིས་རེད། ད་གཙོ་བོ་གཉིས་དེ། གཞན་དག་བེད་སྤྱོད་མ་བཏང་ན་ཁྱེད་རང་ཚོ་ལག་པ་གཙོ་བོ་བཞག་ན་འགྲིག་གི་རེད། ད་འདི་རྗེས་ལ། ད་འདི་རྗེས་ལ་ཁྱེད་རང་ཚོ། ད་འདི་འདུག་བྱས་སོང་། Paragraph style ཆགས་ཚར་སོང་། ཨོ་ཡ། ད་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་འདི་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ཡ་ཅིག་ཡོད་རོ། འདི་ཡི་གེ་འདི་ཏོག་ཙམ་ད་ཆེན་པོ་འདྲ་ཞིག་ལབ་ནའི་འདྲ། དེ་འདྲའི་བཟོ་སྙིང་བྲོ་བ་ཡིན་ན་ཁྱོད་རང་ཚོ་འདི་ད་སྤྱིར་བཏང་འདི་བཟོས་ཆོག་རེད། ད་འདི་མེད་པ་བྱས་ཡང་འདི་འདྲའི་ཆུང་ཆུང་སུ་པར་སི་ཀི་རིབ་བཟོས་ན་ཡང་ཁྱོད་རང་ཚོ་མ་འགྲིག་པ་ཡོད་མ་རོ། འདི་བཟོས་ན་འགྲིག་རེད་རོ། འདི་མེད་པ་བཟོས་ན་འགྲིག་རེད། ད་ད་ལྟ་ཁྱོད་རང་ཚོ་གིས་འདི་སེམས་ལ་ཉར་རོགས་བྱེད་རོགས། Paragraph style དང་Character style གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ལབ་མཁན་དེ་འདྲའི་ཅིག་ཡོད་རེད། གཉིས་ཀ་སི་ཊའིལ་རེད། སི་ཊའིལ་ལབ་དུས་བཟོ་ལྟ་བཟོ་ཡའི་ཆེད་དུ་རེད། ཡིན་ནའི་ཀེ་རེག་ཊར་སི་ཊའིལ་ལབ་དུས་ཙམ་པ་ཡི་གེ་ཁོ་རང་གཅིག་གཅིག་གི་བཟོ་ལྟ་བཟོ་མཁན་དེ་ལ་ཀེ་རེག་ཊར་སི་ཊའིལ་ལབ་རེད། དཔེར་ན་ཆ་བཞག་ན་བླ་མ་ལབ་བ་ལ་ཏ་བླ་ལབ་ཡ་དེ་དང་ཁོང་ད་དེ་ལ་བ་ལ་ཏ་བླ་ལབ་ཡ་དེ་དུ་ཅི་ཡོད་ར། འོ་དེ་གཅིག་པུ་ལ་ངས་འགྱུར་བ་གཏང་གི་ཡིན། འོ་དེ་ཀེ་རེག་ཊར་སི་ཊའིལ་ལ་བླུག་གི་ཡིན་ལབ་ན། དཔེར་ན་ཆ་བཞག་ན་ངས་དེ་བླ་མ་ལབ་ནས་བ་དེ་དེ་ཆེན་པོ་འདྲ་ཞིག་བཟོ་ཡ་བྱེད་རོགས་དང་པོ་མེད་དཔེར་ན། ཨ་ནི་འདི་ནི་ཀེ་རེག་ཊར་སི་ཊའིལ་ལ་ཕྱིན། ཀེ་རེག་ཊར་སི་ཊའིལ་ནེམ་བྱས་དེ་འོག་ལ་འདུག་འོ་དེ་ལ་ནེམ་རོ། དེ་སྒང་ལ་འདི་ཁྱོད་རང་འདི་བོལ་ཌི་ལབ་ནས་འདྲ་ག་རེ་ལབ་དགོས་ཡིན་ད་དེ་BO། བོལ་ཌི་ལབ་ན་དེ་རྒྱག་པ་འདྲ་བྱས་རོ། བོལ་ཌི་ལ་ནེམ་བྱས། ཨ་ནི་ཁྱོད་རང་ཚོ་ཏོག་ཙམ་ད་བཟོ་ལྟ་དེ་མ་འདྲ་བཟོས་ཡིན་འགྲོ་ན་དེ། ད་འདི་རྗེས་མ་དེ་ལ་ག་རེ་ཡོད་རེད་ལབ་ན་འདི་ལ་ཁེ་ཕན་ག་རེ་ཡོད་རེད་ལབ་ཡ་བྱས་རོ། ད་དཔེར་ན་ཆ་བཞག་ན་ད་ད་གིན་འདི་བོལ་ཌི་ལ་འདི་བཟོས་རོ། ད་ངས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ཡ་དེ་ངས་བོལ་ཌི་དང་འདི་ཨི་ཊ་ལིག་བཟོས་ཡིན་ལབ་ན་འདི་འཕྲེད་ལ་མ་ཉག་དེ་གི་བཟོས་ཡིན་ན་འདི་ག་མནན་ན་འགྲིག་གོ་ཚར་རེད། ཁ་རང་གཞན་དག་ག་གོ་བྱེད་འོང་མ་རེད། ཁྱེད་རང་དེ་ལ་ཁྱེད་རང་ཚེ་སྲིད་ད་རོ། དེ་ལ་ཚེག་བདུན་ཉག་ཡོད་རེད། དེ་ལ་ག་ཚོད་ཉག་འདུག་གོ་དེ་ཧ་གོ་ལམ་སང་། དེ་དེ་སི་ཉག་འོ་དོ། དེ་རོ། ཨ་ནི་བོལ་ཌི་ཨེན་ཌི་ཨི་ཊ་ལིག་དེ་རང་ཆགས་ཏེ། འདི་ལ་ད་ལྟ་ཀེ་རེག་ཊར་སི་ཊའིལ་ལབ་དེ་བཟོས་དུས་ཙམ་པ་ཁྱོད་རང་ཡི་གེ་ཁ་ཤས་ཅིག་ལ་མ་གཏོགས་འགྱུར་བ་གཏང་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ངས་ད་ལྟ་ཀེ་རེག་ཊར་སི་ཊའིལ་ལ་ཕྱིན། འདི་གང་དག་སྲིད་པའི་ལབ་ཡ་དེ་ད་ལྟ་འདི་ནང་ལོགས་ལ་ངས་བོལ་ཌི་དང་ཀེ་རེག་ཊར་ཡི་གེ་འདི་བེད་སྤྱོད་བཏང་ཆོག་རེད། འདི་ཀེ་རེག་ཊར་སི་ཊའིལ་ལབ་ཀྱི་རེད། ད་ཁོ་རང་ཡི་གེ་གཅིག་གཅིག་ལབ་ན་འདྲ་ཚིག་ལན་འདི་འདི་ནས་དེ་བར་དུ་ནི་ངས་མ་འདྲ་བ་ཅིག་ཅིག་བཟོ་གི་མ་འདྲ་བ་ཅིག་བཟོ་གི་ཡིན་ལབ་པ་ཡིན་ན་ཀེ་རེག་ཊར་སི་ཊའིལ་བེད་སྤྱོད་གཏང་གི་རེད། ཡིན་ནའི་པེ་ར་གྷ་རཕ་སི་ཊའིལ་ལབ་ཡ་དེ་ག་རེ་རེད་ཞུ་བ་ཡིན་ན་ང་ཚོ་གི་པེ་ར་གྷ་རཕ་སི་ཊའིལ་ལབ་དུས་ཙམ་པ་ཁྱོད་རང་གི་དེ་འདྲ་ད་འདི་ནས་དེ་བར་དུ་མ་རྫོགས་བར་དུ་དེ་བོ་ཌི་ལབ་ཡ་དེ་བེད་སྤྱོད་གཏང་རོགས་གྱིས་ལབ་ཡ་རེད། བོ་ཌི་ལབ་ཡ་དེ་དང་། ད་གལ་སྲིད་ཁྱོད་རང་ཚོ་དེ་ཟུར་འདི་ལ་པ་ལ་སི་ལབ་ཡ་དེ་དེ་སྡོམ་རྟགས་ཀྱི་རྟགས་རུ་སླེབས་པ་ཡིན་ན། འདི་ག་རེ་ཞུ་གི་ཡོད་ལབ་ན་འདི་ལ་འགྱུར་བ་ཏིས་ཐེབས་བཞག་ལབ་ཀྱི་ཡོད་རེད། གལ་སྲིད་འདི་མནན་པ་ཡིན་ན་འདི་རང་བཞིན་གྱིས་ཕར་འགྲོ་གི་རེད། ཡིན་ནའི་ད་ལྟ་མ་མནན་རོགས་གྱིས། གང་ཡིན་ཟེར་ན་ང་ཚོས་ཀེ་རེག་ཊར་སི་ཊའིལ་ལོགས་ཀ་ཅིག་བཟོས་ཡོད་རེད། འདི་ནི་ང་ཚོས་ཀེ་རེག་ཊར་སི་ཊའིལ་བཟོས་ཡོད་རེད། འོ་འདི་གི་ཆེད་དུ་རེད་ད། འདི་ཁྱད་པར་འོ་འདི་རེད་ད། ད་ཁྱེད་རང་ཚོ་ཡིས་འདི་ཟེར་སོང་། ད་ཀེ་རེག་ཊར་སི་ཊའིལ་དང་པེ་ར་གྷ་རཕ་སི་ཊའིལ་ངས་ཞུས་ཚར་ཡིན། ད་ད་ལྟ་འདི་པེ་ར་གྷ་རཕ་སི་ཊའིལ་མ་བཟོས་བྱས་ཨ་ནི་ང་རང་ཚོ་ཅིག་རེ་རེ་རེ་བཟོས་བསྡད་པ་ཡིན་ན་ནི་ག་རེ་ཡོད་རེད། དེ་འདྲའི་ལབ་མཁན་ཡོད་རེད། འདི་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། གལ་སྲིད་ཁྱེད་རང་ཚོ་གིས་ཐེངས་མ་གཅིག་པེ་ར་གྷ་རཕ་སི་ཊའིལ་དང་ཀེ་རེག་ཊར་སི་ཊའིལ་བཟོས་ཚར་སོང་ན། རྗེས་མ་གལ་སྲིད་ད་འགོ་བརྗོད་འདི་ད་ཆུང་དྲགས་ཤག་གཅིག་ལ་ཆུང་དྲགས་ཤག་ལབ་ན་ཆ་ཚང་འགོ་བརྗོད་ཆ་ཚང་པ་བཟོ་བཅོས་རྒྱག་ཆོག་རེད། ཁྱེད་རང་ཚོ་གཅིག་རང་གཅིག་ལ་བཟོ་བཅོས་རྒྱག་བྱས་ཆ་ཚང་ག་བཟོས་ཡ། དཔེར་ན་ཆ་བཞག་ན་ད་ངས་དེ་ལ་གཞན་དག་ཅིག་ལེན་ཆོག་ཅི་རོ། དཔེར་ན་ཆ་བཞག་ན་དེ་ཡོན་ཏན་མཆོག་གྱུར་མ་གཏོགས་ཡོན་ཏན་མཆོག་གྱུར་མ་དེ། འདི་ནང་ལོགས་ལ་ད་ངས་ལོ་ཟེར་ནས་ད་མ་འགྲོ་པེ་སི་ཡིན་ད། Control C Control V ཡིན་པ། འོ་དེ་རེད། ད་ཁྱེད་རང་ཚོ་ད་ལྟ་འདི་ལ་དམར་རྟགས་ཅིག་སླེབས་འདུག་འདི་དམར་རྟགས་སླེབས་དགོས་རྒྱུ་མཚན་ག་རེ་ལབ་ན་ཡི་གེ་འདི་ད་འདི་ཕྱི་ལོགས་མར་ཕྱིན་བཞག་ལབ་པ་རེད། ད་ངས་འདི་དང་པོ་འདི་ནས་དེ་ཤིཕ་མནན། བ་ལ་འདུག་སེ་མནན་དེ་རོ། ཨ་ནི་ཌི་ལིཊ་མནན་པ་ཡིན་ན་ཆ་ཚང་མེད་པ་ཆགས་རེད། དེ་སེམས་ཁྲལ་མི་འདུག་ད་ཁྱེད་རང་གཟིགས་ཨ། ང་འདི་འགོ་བརྗོད་བཟོས་ཀྱི་ཡིན། ད་འདི་གང་མནན་བསྡད་ཡོད་མ་རེད་ད། འདི་གང་མནན་བསྡད་ཡོད་མ་རེད་ད། འདི་ཁྱེད་རང་ཚོ་ཁ་ཐུག་ཁོ་ར་པེ་ར་གྷ་རཕ་སི་ཊའིལ་ལ་ཕྱིན། ག་རེ་རེད། ང་ཚོ་འདི་ཧེ་ཌིང་རེད། འོ་དེ་ཚོ་ཧེ་ཌི་སྒང་ལ་ཐེངས་མ་གཅིག་མནན་ན་ཚར་ཏེ། འགྲུབ་ཚར་རེད། ད་འདི་རྗེས་ལ་ཁྱེད་རང་ཚོ་འདི་གལ་སྲིད་གཟིགས་པ་ཡིན་ན་འདི། ད་འདི་ང་ཚོ་ག་རེ་རེད་ལབ་ན་འདི་བོ་ཌི་ཡིན་ད་ལབ་རེད། ང་ཚོ་བོ་ཌི་སྒང་མནན་ན་འགྲིག་ཚར། ཁྱེད་རང་ཚོ་འདི་ཞུ་ཞུ་དེ་ག་ད་རང་རེད་དེ། པ་སྙིང་རྗེ་མོ་ཆགས་ཚར་སོང་། ད་ད་ལྟ་ད་གིན་ངས་ཞུ་བ་ནང་བཞིན་བོ་ཌི་གི་འདི་གང་འདི་ལ་ཡོད་ར། Space after དང་space before ལབ་ཡ་ཅིག་ཡོད་ར། འོ་དེ་ངས་ད་གིན་ཁྱད་པར་དེ་འདི་ན་སྟོན་ཆོག་ཞིག་ད། ཁྱེད་རང་ཚོ་གཟིགས་ཨ། དེ་ལ་ངས་indent space དང་། space before ལབ་ཡ་དེ་ཟེར་ཡ་དེ་ནང་བཟོ་དེ། འདི་སྒང་ལ་ད་ར། འོ་དེ་རེད་དེ། ཨོ་ཁེ་ནེམ། ད་ཁྱེད་རང་ཚོས་དེ་ཡག་པོ་གཟིགས་ཡིན་ན། དེ། དེ་ལ། དེ་དང་indent spacing ཨ་ནི་space after space before ལབ་ཡ་དེ་ནང་ལ་བཟོས། དེ་གོ་ར་དེ་བཟོ་རོགས་བྱ། space after ལབ་ནས་བཞག་རྗེས། ཨོ་ཁེ་ནེམ་ན་ཁོ་ཏག་ཏག་ཆགས་འགྲོ་རེད་དེ། ད་འདི་སྒང་ལ་བྱེད་རོགས། ད་དཔེར་ན་ཆ་བཞག་ན་འདི་དཀྱིལ་མ་དེ་ང་འདི་གཞུང་སྒང་ལ་དགོས་ཡོད། ད་ཡང་མིན་ན་ཡང་character style གཞན་དག་ཅིག་དགོས་ཡོད་ལབ་པ་ཡིན་ན་character style སྒང་ལ་ཕྱིན། ཨ་ནི་ཁྱེད་རང་ཚོ་ད་འདི་དང་པོ་བཟོས་བྱས་གཞི་ནས་འདི་ནང་ལ་ནེམ་དགོས་རེད། ད་ཡང་ད་དཔེར་ན་ཆ་བཞག་ན་འདི་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ལབ་ཡ་དེ་དོ། ན་ཡི་གེ་ཆུང་ཆུང་སྒང་ལ་བཟོས་པ་བྱས། འདི་དེ་དཀྱིལ་མ་སླེབས་དགོས་རེད་ད། ད་ལྟ་དཔེར་ན་ཆ་བཞག་ན་འདི་ཡི་གེ་འདི་སྒང་ལ་ཕར་འགྲོ་བྱས་དྲ་བྱས་ད་མར་སླེབས་དགོས་ཡིན་ན་ང་ཚོ་འདི་རོ་baseline shift ལབ་ནས་ཅིག་སླེབས་རེད། འོ་འདི་སྒང་ནེམ། ཨ་ནི་སྒང་ལ་འགྲོ་ན་སྒང་རྦད་དེ་ཡར་འགྲོ་རོ། མར་འཐེན་པ་ཡིན་ན་འཐེན་རྩིས་འགྲོ་སླེབས་སོང་སྟེ། ཏག་ཏག་བཟོས། བཟོས་ཚར་སོང་ན་ཁྱེད་རང་ཚོ་འདི་character style ཅིག་འདུག་འདི་བཟོས། ད་འདི་སྒང་ལ་ཁྱེད་རང་ཚོ་འདི་ག་རེ་བྲིས་དགོས་small letter ལབ་ནས་འདྲ། ད་ལྟ་འདི་ནང་ལ་ངས་འདུག་བཏང་པ་ཡིན་རོ། ད་ལྟ་ཁ་པར་ལས་ཅིག་འདུག་ཞེས་ཡང་འདི་ཆགས་སོང་། བདག་བློ་མི་བཟོད། བདག་བློ་གཏི་མུག་མུན་པ་རབ་བསལ་ནས་ལབ་ཡ་དེ་ད་ང་ཚོ་ཅིག་ཡིག་ཆུང་ནང་ཕར་ཕབ་རེ་བྱས། ཡིག་ཆུང་ཕབ་ཚར་རྗེས་ལ་ང་ཚོ་baseline shift ལབ་ཅིག་སླེབས་རེད། ཁྱེད་རང་ཚོ་གལ་སྲིད་དེ་ལ་གཟིགས་ཡོད་པ་ཡིན་ན་baseline shift ལབ་དུས་ཙམ་པ་ང་ཚོ་ག་ལབ་རེད། ཡི་གེ་ཏོག་ཙམ་མར་འཐེན་གྱི་ཡིན་ལབ་དགོས་ར་མར། འོ་དེ་མར་ཏག་ཏག་འཐེན་ན་ཁོ་ཏག་ཏག་སླེབས་འགྲོ་རེད་གང་ལྟར། ད་ང་མནན་པ་བྱེད་རོགས། དེ་རྗེས་ལ་ཁྱེད་རང་ཚོ་གི་དེ་ལ་ཡོད་པ་character style ཅིག་བཟོ་རོགས་བྱེད། character style བཟོས་ཚར་བའི་རྗེས་ལ་འདི་སྒང་ལ་ཐེངས་མ་གཉིས་ནེམ། འདི་small letter རོ། SMA small letter ལ་འདི་in between རོ། ད་དེའི་རྗེས་ལ་ཁྱེད་རང་ཚོ་ད་དཔེར་ན་ཆ་བཞག་ན་ད་ང་བླ་མ་དང་ལབ་ཡ་དེ་ཡི་གེ་ཆུང་ཆུང་སྒང་ལ་བཟོས་ཀྱི་ཡིན་ལབ་ན་འདི་སྒང་ནེམ་ཡ་གཅིག་པུ་རེད། ད་ཁྱེད་རང་ཞེ་དྲག་གཞན་དག་གལ་ཆེ་བོ་མ་རེད། འདི་ཡི་གེ་ཆུང་ཆུང་བཟོས་ཀྱི་ཡིན། འདི་ཕར་ཅིག་ལ་ཡིག་ཆུང་ཡི་གེ་དེ་ཡིག་ཆུང་ཅིག་བཟོས་ཀྱི་ཡིན་ཟེར་ནི་རེད། ཡང་ད་གིན་འདི་སྔོན་ལ་བཟོས་ཡོད་ནང་བཞིན་italic བཟོས་ཡོད་ནང་བཞིན་italic བཟོས་ཀྱི་ཡིན་ལབ་པ་ཡིན་ན། འདི་italic ཨོ་འདི་ང་italic སྒང་ལ་བཟོས་ཀྱི་ཡིན་དེ་བྱས་ནས་གཟུགས་པོ་སྐྱོ་བོ་བསྡད་པའི་བཟོ་འདྲ་ཞིག་དེ་འདྲ་བཟོས་ཀྱི་ཡིན་རོ། འོ་དེ་འདྲ་བཟོས་ཡ་རེད། ད་ཁྱེད་རང་ཚོ་འདི་ད་ད་རིང་གི་སློབ་ཚན་འདི་དེ་ག་རང་ཡིན། Paragraph style དང་character style གི་སློབ་ཚན་ཡིན་རེད། རྗེས་མ་གི་ལེ་ཚན་འདི་ལ་ང་ཚོ་གི་ད་དུ་བྱས་ནས་page ནང་ལོགས་ལ་ཨ་ནི་master page ག་རེ་ཡིན་པ་དང་master page ཐོག་ལ་ཏོག་ཙམ་འགྲེལ་བཤད་རྒྱག་ཆོག་ཅེས་རྗེས་མ་འདི་ལ། ད་རིང་འདི་ཙམ་ཡིན། ལགས་སོ། ཨ་ནི་ཁྱེད་རང་ཚོ་གལ་སྲིད་བློ་ལ་བབས་པ་དང་ཐུགས་ལ་བབས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་subscribe བྱེད་རོགས་བྱེད། འོ་དེ་ལ་མཚོན་རྟགས་དམར་པོ་བྱེད་རོགས། འོ་དེ་ལ་མནན་རོགས་བྱེད། འོ་ད་ག་རང་ཡིན། དྲི་བ་ཡོད་ན་དྲི་བ་བཏང་རོགས་གནང་ཞུ་དོན། འོ་ཡ་བཀའ་དྲིན་ཆེ།